ཁྱེད་རང་ཚོ་ད་ཁ་ཤས་ཡང་ད་གཏམ་གསར་པ་རུ་བྱས་བྱས་གོ་མེད་པ་དེ་འདྲ་ཡོད་འགྲོ། བྱས་ཙང་ད་ཀླད་པའི་ཀླད་རྩའི་ཅིག་རྫས་རྡུལ་ཕྲ་མོའི་སྟེང་ནས་ཨ་ནི་ཤེས་པའི་རྣམ་གཞག་གང་འཚམ་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་རེད་དེ། ཡིན་ནའི་ཆ་ཚང་ཅིག་འགྲེལ་བཤད་རྒྱབ་ཐུབ་ཡ་ཞེ་དྲག་ཁག་པོ་རེད། ཁ་སང་ཡང་མི་བ་ལ་བཀའ་མོལ་བྱུང་བ། ང་ཚོ་རྒྱ་གར་ལྷོ་ཕྱོགས་མི་བ་ལ་བཀའ་མོལ་བྱུང་བ་ནང་བཞིན་རེད། དཔེར་ན་སྙིང་རྗེའི་བསམ་པ་ཤུགས་དྲག་པོ་སྐྱེས་ནས་སེམས་ཅིག་ཏོག་ཙམ་ཡིད་མི་བདེ་བ་རུ་ཡིད་དཔེ་བློང་བློང་པོ་རུ་བྱེད་དེ། དེའི་གནས་སྐབས་ཀྱི་དེ་འདྲ་འདྲ་བའི་ཚོར་བ་མྱོང་མཁན་གྱི་ཀླད་རྩའི་གནས་དེ། ཀླད་རྩའི་གནས་དེ་དང་། ཨེ་ནི་རང་ལ་སྡུག་བསྔལ་བྱུང་ནས་དེའི་དབང་གིས་སེམས་དཔེ་ཅིག་མི་བདེ་བ་རུ་ཡིད་མི་བདེ་བ་རུ་དཔེ་ཆགས་བསྡད་པའི་མྱོང་བ་མྱོང་མཁན་གྱི་ཀླད་རྩ་དེ་གཅིག་པ་རེད་ཟེར་འདུག་ད་འདི་ཧེ་བག་ཆེན་པོ་ཞིག་རེད། རྒྱུའི་གནས་སྐབས་ལ་བསམ་བློ། རྟོགས་པའི་གནས་སྐབས་ལ་ཡང་སྙིང་རྗེ་ཟེར་ཡ་དེ་གཞན་གྱི་སྡུག་བསྔལ་མཐོང་ནས་དེ་ལ་མི་བཟོད་པའི་དངངས་སྐྲག་སྐྱེས་ནས་ཨེ་ནི་སེམས་ལ་མི་བདེ་བ་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་མི་བདེ་བ་ཡོང་ཡག་གི་ཤེས་པའི་གནས་སྐབས་དེ་ལ་སྙིང་སྟོབས་ཡོད་བསྡད་པ་ཅིག་རེད། རེད་བ། སྙིང་རྗེ་ཟེར་དུས་ཙ་ནས་རང་གི་སྡུག་བསྔལ་བསམ་གྱི་ཡོད་མ་རེད། གཞན་གྱི་སྡུག་བསྔལ་ལ་མི་བཟོད་པའི་བློ་སྐྱེས་ཡོང་དུས། རང་ལ་ཅིག་ད་ག་སོག་རེད། རང་གི་གནས་སྟངས་ག་རེ་ཡིན་ནའི་དེ་ཕར་ཅིག་ག་སོག་རེད། ཕར་དོ་སྣང་མི་བྱེད་པར་གཞན་གྱི་སྡུག་བསྔལ་ཆེས་ཆེར་བསམ་པ་བྱེད་དུས་ཙ་ནས་བསམ་པ་དེ་ལ་སྙིང་སྟོབས་དང་འབྲེལ་བསྡད་པ་ཅིག་གསལ་པོ་ཆགས་རེད་བ། ཁོ་སྙིང་སྟོབས་དང་འབྲེལ་བསྡད་པ་ཡིན་དུས། ཇི་ཙམ་གྱི་བསམ་པ་དེ་ཤུགས་ཆེ་བ་ཡོད་པའི་ཚོད་ཀྱིས་དངངས་སྐྲག་དང་འཇིགས་སྣང་མི་ཡོང་བ་དེ་གསལ་པོ་ཞིག་རེད། ས་དེ་འདྲའི་བློ་དེ་དང་། རང་ལ་སྡུག་བསྔལ་ཡོང་པའི་ཁ་ཐུག་གི་ཨེ་ནི་སེམས་མ་སྐྱིད་པ་ཡོང་བསྡད་ཡ། དེ་རང་ལ་སྡུག་བསྔལ། རང་སྟེང་ལ་ད་སྡུག་བསྔལ་ཐོག་ཏུ་བབས་བསྡད་པ་ཅིག་ལ་ཡང་མི་བཟོད་པའི་བློ་སྐྱེ་ཡོང་དུས་སེམས་དེ་ལ་ཞུམ་པ་ཡོད་རེད། དངངས་སྐྲག་ཡོད་རེད། འཇིགས་སྣང་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་རྒྱུ་ཡི་གནས་སྐབས་བསམ་བློའི་རིམ་པ་དེའི་སྐབས་ལ་ཁྱད་པར་ཞེ་པོ་ཞིག་འདུག་ག་སྙིང་རྗེའི་བསམ་པ་དེ་དང་རང་སྟེང་གི་སྡུག་བསྔལ་མི་བཟོད་པའི་བློ་གཉིས་པོ་དེ་ལ་ཁྱད་པར་ཞེ་པོ་ཞིག་འདུག་ག་ཡིན་ནའི་དེའི་འབྲས་བུ་ཀླད་རྩའི་སྒང་ལ་མར་སླེབས་ཡོང་དུས་ཙ་ནས་མི་བདེ་བ་ཉམས་སུ་མྱོང་མཁན་གྱི་ཀླད་རྩ་གཅིག་ཡིན་དུས་ཙ་ནས་མ་བདེ་ཞེ་པོ་ཞིག་འདུག་ག་ཀླད་རྩ་ད་དེ་ཕལ་ཆེར་ལུས་ཚོར་སྒང་ལ་མར་སླེབས་ཡོང་གི་ཡོད་རེད། ལུས་ཚོར་སྒང་ལ་མར་སླེབས་ཡོང་དུས་ཙ་ནས་ལུས་ཚོར་གྱི་རྟེན་བྱེད་མཁན་ཤེས་པའི་ག་ཚོད་དེ་ཀླད་པའི་ཀླད་རྩ་རུ་ཁོ་གནས་གཅིག་ནས་ཡོང་གི་ཡོད་བསྡད་པ་ཅིག་ད་ཁོ་ཆགས་ཡོང་དུས་དེ་ཀླད་རྩའི་རྡུལ་ཕྲ་རབ་ཀྱི་འགྱུར་བ་དེ་ལ་བརྟེན་ནས་ཨེ་ནི་ག་ཚོད་རེད། རྒྱུ་དེ་འགྲེལ་བཤད་གཅིག་གྱུར་བརྒྱབ་པ་ཡིན་ན་ཨེ་ནི་འདང་མ་སོང་བ། རྒྱུ་ཡི་གནས་སྐབས་ལ་གཅིག་དེ་གཞན་ཕན་གྱི་བསམ་པའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། གཅིག་དེ་རང་གཅེས་འཛིན་གྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། དེ་གཉིས་ལ་ཁྱད་པར་ཧ་ལས་པའི་ཆེན་པོ་ཡོད་རེད། ཡིན་ནའི་ཀླད་རྩའི་སྒང་ནས་དབྱེ་བ་ཕྱེ་ཐུབ་མི་འདུག་བ། ད་དེ་ལས་འཕྲོས་ནས་ད་དེའི་བསམ་སྟངས་ཤིག་འདུག་དཔེར་ན་ང་རང་ཚོ་སེམས་དགའ་ནས་དགའ་ངུ་ཐོན་ཡག་ཅིག་འདུག་བ། སེམས་སྡུག་ནས་ད་དགའ་ངུ་ཟེར་ཡག་གི་ཚིག་དེ་འདས་དྲངས་ན་སྡུག་ངུ་ཟེར་དགོས་མེད་འགྲོ། དགའ་ངུ་ཐོན་ཡག་ཅིག་སྡུག་ངུ་ཐོན་ཡག་ཅིག་ཡོང་འདུག་བ། ཡོད་རེད་བ་ད། སོ་སོ་པའི་སེམས་ཁྲལ་ཞེ་པོ་བྱས། སོ་སོ་པའི་དོན་དག་ཅིག་ཐུག་བྱས་སེམས་ཁྲལ་ཞེ་པོ་བྱས་ནས་ངུ་ཡག་ཅིག་ཡོང་གི་རེད་བ། གཞན་གྱི་སྡུག་བསྔལ་བསམ་ནས་ཨེ་ནི་མི་བཟོད་པའི་ཐོག་ནས་ངུ་ཡག་ཅིག་ཡོང་གི་རེད་བ། རྒྱུ་ཡི་གནས་སྐབས་དཔེ་མི་འདྲ་རེད་བ། གཅིག་དེ་གཞན་གྱི་སྡུག་བསྔལ་བསམ་ནས་མི་བཟོད་པའི་ཐོག་ནས་མིག་ཆུ་བཏང་གི་ཡོད་རེད་བ། གཅིག་དེ་རང་གི་སྡུག་བསྔལ་བསམ་ནས་མིག་ཆུ་བཏང་བསྡད་ཡག་ཅིག་ཡོང་གི་རེད་བ། ད་ག་ནང་བཞིན་གྱི་དཔེར་ན་གཅིག་དད་པ་ཤུགས་དྲག་པོ་སྐྱེས་ནས་དེ་འདྲ་གི་ཐོག་ནས་ལུས་ཀྱི་བ་སྤུ་དང་མིག་ནས་མཆི་མ་འཁྲུག་ཡག་ཅིག་ཡོང་གི་འདུག་བ། ཁོ་རྒྱུ་ཡི་གནས་སྐབས་ལ་མི་འདྲ་བ་རེད་བ། མི་འདྲ་བ་ཤར་འདུག་བ། རྒྱུ་ཤེས་པའི་གནས་སྐབས་ལ་མི་འདྲ་བ་ཞིག་འདུག་བ། རེད་དེ་ཁོ་ལུས་ཀྱི་རྣམ་འགྱུར་གང་འགྲོ་ཟེར་ནས་མིག་ནས་མིག་ཆུ་དེ་དག་གཅིག་པ་རེད་མ་གཏོགས་མི་འདྲ་གི་མི་འདུག་བ། དགའ་ངུ་དེ་འདྲ་ཟེར་ནས་མིག་གཡས་པ་ནས་མིག་ཆུ་ཐོན། སྡུག་བསྔལ་ཡོང་པའི་ཁ་ཐུག་ལ་མིག་གཡོན་མ་ནས་མིག་ཆུ་ཐོན་ན་ཏོག་ཙམ་བཞག་ཡོད་རེད། དེ་མི་འདུག་བ། དགའ་ངུ་ཐོན་ནའི་འདྲ། སྡུག་ངུ་ཐོན་ནའི་འདྲ། འོ་ད་གང་ལྟར་ག་ཡིན་ནའི་མིན་ནའི། ཤེས་པའི་གནས་སྐབས་ལ་ཡ་མི་འདྲ་བ་ག་རེ་ཡོད་ནའི་མེད་ནའི་ལུས་ཀྱི་ཐུགས་ཀའི་ཚོར་བ་ཡོང་པའི་ཁ་ཐུག་ལ་མིག་ཆུ་མིག་གཅིག་པ་ནས་ཐོན་མ་གཏོགས་མི་འདུག་ག་བྱས་ཙང་ཀ་མིག་ནས་མིག་ཆུ་ཐོན་ཡག་དེ་ཡང་ཀླད་པའི་ནང་ནས་ཀླད་རྩ་གཅིག་ལ་འགུལ་སྐྱོད་ཐེབས་ནས་མིག་ཆུ་ཐོན་གྱི་ཡོད་རེད་མ་གཏོགས་ཀླད་རྩ་འགུལ་སྐྱོད་མ་ཐེབས་མིག་ཆུ་ཐོན་གྱི་མ་རེད་པ། ས་ཀླད་རྩ་གཅིག་གིས་བྱེད་ཀྱི་ཡོད་པ་དེ་གསལ་པོ་འདུག་ག་དགའ་ངུ་ཐེབས་དུས་ཙ་ནས་ མིག་ཆུ་ཐོན་ཡག་གི་ཀླད་རྩ་འགུལ་སྐྱོད་རྒྱག་ས་དེ་གཅིག་རེད་པ། ཕལ་ཆེར་རེད། སྡུག་བསྔལ་ཐེབས་པའི་ཁ་ཐུག་ལ་ཀླད་རྩ་ཕལ་ཆེར་གཅིག་རེད། དད་པའི་དབང་གིས་མིག་ཆུ་བཏང་ཡོང་དུས་ཙང་ནས་ཕལ་ཆེར་ཀླད་རྩ་གཅིག་གམ་ཕལ་ཆེར་མེད་འགྲོ་བ། དེ་དེ་ཞིབ་འཇུག་བྱས་རེད་ཤག་ད།